འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ་ད། ཛེ་ལན་སི་ཀི་གི་ངོས་ནས་ཡུ་རོབ་རྒྱལ་ཁབ་དང་དེ་བཞིན་ཨ་རི། དེ་ཚོ་ལ་ད་དམིགས་བསལ་གྱི་སྐྱོན་བརྗོད་དང་དེ་ནས་འབོད་སྐུལ་དྲག་པོ་ཅིག་བྱས་ཡོད་པ་ཟེར་གྱི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོའི་གི་ཚེས་པ་23ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ད་ཁ་སང་འཛམ་གླིང་གི་དཔལ་འབྱོར་ཚོགས་ཆེན་གྱི་ཐོག་ལ་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ཡོངས་གྲགས་ཀྱི་གཏམ་བཤད་སྤེལ་བའི་སྐབས་སུ་ལ། ཨ་ནི་ཡུ་རོབ་རྒྱལ་ཁབ་དང་ཨ་རི་དེ་ཚོ་ལ་ད་ཁོ་རང་གིས་ཅིག་སྐྱོན་བརྗོད་ཆེན་པོ་དང་། མཉམ་དུ་ཨ་ནི་ཅིག་འབོད་སྐུལ་ཡང་ཆེན་པོ་བྱས་ཡོད་པའི་གི་དེ་འདྲའི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེ་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ར་ཤི་ཡ་དང་ཨ་ནི་ཅིག་པུ་ཏིན་གྱི་གནད་དོན་དང་འབྲེལ་བའི་ཨ་ནི་ཅི་ཟེར་གི་རོ་ཅིག་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་ད་དེ་ཚོ་ཁོ་རང་གི་གཏམ་བཤད་རིང་པོ་ནང་ལོགས་ནས་ཨ་ནི་མ་ཅི་ཟེར་གི་རོ་སྙིང་བསྡུས་འདྲ་ཅིག་གི་ཐོག་ལ་ང་ཚོ་རྒྱུས་ལོན་བྱས་པ་ཡིན་ན། ད་དང་པོ་དེ་ཁོ་གིས་ཅི་བཤད་ཡོང་འདུག་ཟེར་ཙམ་པ། གཙོ་བོ་དེ་ཡུ་རོབ་རྒྱལ་ཁབ་ཚོ་ལ་སྐྱོན་བརྗོད་ཆེན་པོ་དང་རེ་སྐུལ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་ཡིན་འདི་རེད་དེ་འདུག་དང་པོ་དེ་ཨ་ནི་ཁོ་ག་རེ་ལབ་འདུག་ཟེར་ཙང་ད། ཨ་མི་རི་ཀ་གིས་ཨ་ནི་ཅིག་ཝེ་ནེ་ཛུ་ལ་ནང་ལོགས་ལ་ད་བཙན་འཛུལ་བྱས་ནས་དེ་ནས་ཁོ་རང་ཚོ་གི་ད་ལྟ་སྒེར་གཅོད་པ་ནི་ཁོ་ལ་སི་མ་དུ་རོ་ལབ་ཡ་འདི་ཨ་ནི་ཅིག་བཙན་ཁྲིད་བྱས་ནས་ད་ལྟ་ཨ་མི་རི་ཀ་གི་བཙོན་ཁང་ནང་ལོགས་ཡོད་པ་ད་དེ་ཨ་ནི་ད་ཅིག་ཡུན་རིང་མི་ཐོགས་པ་ཁྲིམས་བཤེར་གྱི་ཐོག་ལ་འགྲོ་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་གནད་དོན་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ར་ཤི་ཡ་གི་སྲིད་འཛིན་ཝ་ལ་དི་མིར་ཕུ་ཏིན་ཟེར་རྒྱུ་དེ་ཨ་ནི་ད་རུང་རང་དབང་ཅན་གྱི་མི་གཅིག་ཡིན་པ། དེ་འཛིན་བཟུང་གང་ཡང་བྱེད་ཐུབ་མེད་པ་འདིའི་གཙོ་བོ་དེ་ཡུ་རོབ་རྒྱལ་ཁབ་ཚོ་གིས་ཨ་ནི་ཅི་ཟེར་གི་རོ་ཅིག་ད་དེའི་གི་ཐོག་ལ་དངོས་གནས་དྲང་གནས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ལས་ཀ་ལས་རྒྱུ་ཟེར་ན་རེད། གང་ལྟར་ཨ་ནི་ཅིག་ཡུ་རོབ་རྒྱལ་ཁབ་ཚོ་གིས་འཐུས་ཤོར་ཆེན་པོ་ཅིག་གི་ཐོག་ནས་ཡིན་ཚུལ་དེ་འདྲ་ཅིག་བཤད་བཞག་པ་ཆགས་འདུག་གཉིས་པ་དེ་ག་རེ་བཤད་ཡོང་འདུག་ཟེར་ཙམ་པ། ད་རུང་ཡིན་ན་ར་ཤི་ཡ་གིས་ནི་སྣུམ་གྱི་གྲུ་གཟིངས་མང་པོ་ཅིག་ཡུ་རོབ་རྒྱལ་ཁབ་དེ་ཚོ་གི་མཚོ་ངོགས་ནས་ཕར་ཚུར་རྒྱུན་ལྡན་གྱི་ཐོག་ནས་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་དེ་བཤད་ཤག་དེ་ཡིན་ཙམ་པ་དེ་ད་ཧ་ལས་པ་གི་ཡུ་རོབ་རྒྱལ་ཁབ་ཚོ་གི་ཅིག་ནུས་མེད་ཀྱི་རྣམ་འགྱུར་ཆེན་པོ་ཅིག་ཡིན་ཚུལ། དེ་རྒྱུ་མཚན་ག་རེ་ཟེར་ན་ད་ར་ཤི་ཡ་གི་སྣུམ་དེ་ཚོ་ཡིན་ན་གཙོ་བོ་ཁོ་རང་ཚོ་གི་ད་ལྟ་གི་ཡུ་ཁུ་རེན་ནང་ལོགས་ལ་དམག་འཁྲུག་རྒྱག་བཞིན་པ་འདིའི་གི་ཐོག་ལ་གཙོ་བོ་ཁོ་རང་ཚོ་གི་འགྲོ་སོང་གཏོང་ཡག་གི་མ་རྩ་འདྲ་ཅིག་རེད་དེ་དུས། ཨ་ནི་ར་ཤི་ཡ་གི་ད་སྣུམ་གྱི་གྲུ་གཟིངས་དེ་ཚོ་ཡུ་རོབ་རྒྱལ་ཁབ་ཀྱི་མཚོ་ངོགས་ནས་འགྲོ་གི་ཡོད་ན་ཨ་ནི་མང་པོ་ཅིག་བཀག་སྡོམ་བྱེད་གི་མེད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། དེ་རང་བཞིན་གྱི་ཨ་ནི་ཅིག་ར་ཤི་ཡ་གི་ཡུ་ཁུ་རེན་ཐོག་ལ་དམག་འཁྲུག་རྒྱག་རྒྱུ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་མ་རྩ་ཆེན་པོ་ཅིག་གི་ཡོང་ཁུངས་ཆགས་བསྡད་པའི་དེའི་གི་རྒྱུ་མཚན་ལ་བརྟེན་ནས་ད་ལྟ་བར་དུ་གང་ཡང་བྱུང་ཐུབ་མེད་པའི་གི་དེའི་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་པའི་གི་གནས་ཚུལ་རེད་དེ་ཤག་དེ་ནས་གསུམ་པ་དེ་ག་རེ་བཤད་ཡོང་འདུག་ཟེར་ཙམ་པ། གསུམ་པ་དེ་འདྲ་ཡིན་ན་ད་ད་ལྟ་ཡུ་རོབ་རྒྱལ་ཁབ་དེ་ཚོ་ཡིན་ན་ངེས་པར་དུ་ཅི་ཟེར་གི་རོ་ཅིག་གཅིག་སྒྲིལ་གྱི་དམག་དཔུང་ཆེན་པོ་ཅིག་ཡོད་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ། དེ་ཡང་གཙོ་བོ་དེ་ར་ཤི་ཡ་ལ་ཁ་གཏད་བཅག་རྒྱུ་ཟེར་གྱུར་པ། ད་དེའི་ཁ་གཏད་བཅག་རྒྱུ་ཁག་ཅིག་བཤད་བསྡད་ཡ་མ་ཡིན་པ་དངོས་སུ་ཅིག་ཁ་གཏད་བཅག་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ། དེ་ཡུ་ཁུ་རེན་གྱི་ད་ལྟ་གི་གནད་དོན་འདི་ཙམ་མ་ཡིན་པ་ནི་མ་འོངས་པ་ལ་ཁོ་རང་ཚོ་གི་རྒྱལ་ཁབ་ལ་ཉེན་ཁ་ཆེན་པོ་ཅིག་ཡོང་རྒྱུ་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཨ་ནི་ཅིག་ད་ལྟ་ནས་ད་ཁོ་རང་ཚོ་གི་དམག་དཔུང་ཆིག་སྒྲིལ་གྱི་ཐོག་ནས་ཁ་གཏད་ངན་པ་བཅག་པ་ཡིན་ན་ཨ་ནི་ཅིག་ཕྱི་དྲགས་མེད་པ། དེ་མ་གཏོགས་པའི་གི་ཨ་ནི་ཅིག་ད་ཉེན་ཁ་ཆེན་པོ་ཅིག་བྱུང་བ་ཡིན་ན་དེའི་ཨ་ནི་ཅིག་བྱང་ཆིངས་སྒྲིག་འཛུགས་དེ་ཚོ་གི་ཅིག་གདོང་ལེན་བྱེད་འགྲོ་གི་རེད་ཟེར་ཡ་གི་དེ་འདྲའི་གི་ཕར་གཡོལ་ནས་བསྡད་བསྡད་པ་ཡིན་ན། ཨ་ནི་ཅིག་སོ་སོ་ཡིན་ན་ཉེན་ཁ་ནང་ལོགས་རྩ་བ་ཉིད་ནས་ཐར་མི་ཐུབ་ཡ་གི་གནད་དོན་ཅིག་མ་གཏོགས་གང་ཡང་མིན་ཚུལ་དེ་འདྲ་གི་སྐྱོན་བརྗོད་ཅིག་བྱས་ཡོད་པའི་གི་གནས་ཚུལ་འདུག་ཨ་ནི་དེ་དང་མཉམ་དུ་ལས་གཙོ་བོ་ཅི་འདྲ་ཡིན་ན་ད་ལྟ་ད་ཡུ་རོབ་རྒྱལ་ཁབ་ཀྱི་ཅི་ཟེར་གི་རེད། ཚོགས་མི་དེ་ཚོ་བར་དུ་ཡིན་ན་ཅིག་དུམ་བུར་འགྲོ་ཡ་གི་ཉེན་ཁ་ཆེན་པོ་ཅིག་གཙོ་བོ་དེ་འདྲ་ཡིན་ན་ད་གྷི་རིན་ལན་དང་ཨ་མི་རི་ཀ་གཉིས་ཀྱི་བར་གྱི་གནད་དོན་དེ་བྱུང་བ་དང་། ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་གི་ད་ཕན་ཚུན་བར་ལ་ཨ་ནི་འགལ་ཟླ་དང་དུམ་བུ་ཆེན་པོ་འགྲོ་བའི་གི་གནད་དོན་ཅིག་ཆགས་བསྡད་དུས། ཨ་ནི་དེ་ཡིས་ངེས་པར་དུ་དུམ་བུ་དང་ཨ་ནི་གཅིག་སྒྲིལ་ཁ་ཐོར་དུ་འགྲོ་མི་བཅུག་པ། འདི་ངེས་པར་དུ་གཅིག་སྒྲིལ་བཟོ་ཐུབ་དགོས་ཡ་གི་གནད་དོན་དེ་མ་བྱས་པ་ཡིན་ན་རང་བཞིན་གྱི་ནུས་པ་ཆག་རྒྱུ། དེའི་འོག་ནས་ར་ཤི་ཡ་གི་གོ་སྐབས་ལེན་ནས་ནི་ཅིག་ཡུ་ཁུ་རེན་ཙམ་མ་ཡིན་པ་ཡུ་རོབ་རྒྱལ་ཁབ་གཞན་པ་དེ་ཚོ་ལ་ཉེན་ཁ་ཆེན་པོ་བཟོ་རྒྱུ་གི་དེ་འདྲ་གི་ཁོ་གིས་ཅིག་བཤད་འདུག་སྐྱོན་བརྗོད། དེ་ནས་བཞི་པ་དེ་ག་རེ་བཤད་ཡོང་འདུག་ཟེར་དུས་ཙམ་པ། བཞི་པ་དེ་འདྲ་ཡིན་ན་ད་ཡུ་རོབ་མཐུན་ཚོགས་ཡིན་ན་མ་འོངས་པ་ལ་ག་རེ་བྱེད་ཀྱི་ཡིན་མིན་ཟེར་དེ་གི་ཐོག་ལ་ཅིག་ད་བགྲོ་གླེང་བྱེད་རྒྱུ་དེ་འདྲ་གི་ཧ་ཅང་གི་ཅི་ཟེར་གི་རོ་ད་ཅིག་ཚོར་བ་ཆེན་པོ་གི་ཐོག་ནས་ཨ་ནི་ཅིག་མཉམ་ཞུགས་བྱེད་རྒྱུ་དང་གླེང་སློང་བྱེད་རྒྱུ་དེ་འདྲ་མང་པོ་ཅིག་ཡོད་བསྡད་པ་རེད། དེ་ཡིན་པ་ཡིན་ནའི་ ལག་བསྟར་དངོས་སུ་བྱེད་རྒྱུ་དེ་འདྲ་ཡིན་ན་མང་ཆེ་བ་ཅིག་ཏག་ཏག་ཡིན་ན་ནི་ཅིག་སྣང་མེད་གཏོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རང་བཞིན་གྱིས་ཆགས་ཡོང་གི་འདུག་ལྷག་པར་དུ་ད་ལྟ་ཡུ་ཁུ་རེན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་དེ་འདྲ་གི་གནད་དོན་མང་པོ་བྱུང་བསྡད་དུས། ཨ་ནི་དེ་འདྲ་མ་ཡིན་པ། ཨ་ནི་ཅིག་ངེས་པར་དུ་ཅིག་རྒྱབ་སྐྱོར། ད་ཚད་མཐོན་པོ་སྔར་ལས་ལྷག་ཙམ་གི་ད་དེ་འདྲ་ཅིག་བྱེད་དགོས་ཡག་གི་དུས་ལ་བབས་ཟིན་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་ཚུལ་ཁོ་རང་གིས་སྐྱོན་བརྗོད་དང་རེ་སྐུལ་ཟིན་ན་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་འདུག་དེ་ནས་གཞན་པ་གཅིག་འདྲ་ཡིན་ན་ཁོ་རང་གིས་ད་རེ་སྐུལ་ཞུ་རྒྱུ་དེ་ཏག་ཏག་ར་ཤི་ཡ་གི་རྒྱུ་དངོས་ཧ་ལས་པ་ཕོན་ཆེ་ཡུ་རོབ་རྒྱལ་ཁབ་དེ་ཚོ་ནང་ཡོད་བསྡད་པ། ལྷག་པར་དུ་སྦེལ་ཇམ་ནང་ལོགས་ལ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་དེ་དང་འབྲེལ་བའི་གི་སྔོན་མ་རབ་དང་རིམ་པ་གི་ཁོ་རང་ཚོ་རྦད་དེ་ཕར་ཚུར་བགྲོ་གླེང་མང་པོ་ཚོགས། ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ཚོགས་མི་བར་ལ་ཡིན་ན་འགལ་ཟླ་མང་པོ་འགྲོ་བའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནི་ད་རྒྱལ་ཁབ་ཕལ་ཆེ་བ་གཅིག་གིས་ཅིག་དེ་ཚོ་འགྲོ་སོང་གཏོང་རྒྱུ་གི་རྒྱབ་སྐྱོར་བྱེད་བསྡད་པའི་གི་རྣམ་པ་ཐོན་བསྡད་པའི་འདྲ་ཅིག་རེད་ཡོང་གི་མི་འདུག་ཡིན་པ་ཡིན་ནི་ད་མཐའ་མ་དེ་ལ་དེ་ཚོ་འགྲོ་སོང་གཏོང་ཐུབ་རྒྱུ་གི་གནད་དོན་དེ་བྱུང་མེད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་པ་ད་ཁོ་གི་ད་རེས་ཀྱི་ཚོགས་ཆེན་འདི་གི་ཐོག་ནས་ཅིག་བཤད་ཡོང་ཟེར་ཙམ་པ། ད་ཡུ་རོབ་མཐུན་ཚོགས་གི་ད་ཚོགས་མི་དེ་ཚོ་གི་དངོས་གནས་དྲང་གནས་ཀྱི་བློ་ཁོག་ཆེ་ཚད་ཀྱི་ཐོག་ནས་ནི་གོམ་པ་ཅིག་སྤོས་ནས་ར་ཤི་ཡ་གི་དངོས་ཟོག་དེ་ཚོ་ངེས་པར་དུ་རྒྱུ་དངོས་དེ་ཚོ་བཀག་སྡོམ་བྱས་པའི་གི་རྒྱུ་དངོས་དེ་ཚོ་ངེས་པར་དུ་ཨ་ནི་ཅིག་འགྲོ་སོང་གཏོང་ཐུབ་དགོས་ཡ། དེ་ཡུ་ཁུ་རེན་ཙམ་མ་ཡིན་པ་ཨ་ནི་ཅིག་ཡུ་རོབ་རྒྱལ་ཁབ་ཚོ་ལ་ཡིན་ན་ཁེ་ཕན་ཆེན་པོ་ཅིག་ཡོད་ཚུལ་གྱི་ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཨ་ནི་དཔེ་འདྲ་ཆ་བཞག་ན་ཝེ་ནེ་ཛུ་ལ་ནང་ལོགས་ལ་ད་ཆི་ཟེར་དགོས་རེད། ཨ་མི་རི་ཀ་གིས་དཔུང་འཇུག་བྱས་པ་དང་། ཨ་ནི་ཅིག་ཁོང་ཚོ་ནས་འབྲེལ་བ་ཡོད་ཚུལ་བཤད་བསྡད་པའི་གི་དུག་རྫས་དེ་ཚོ་བཀག་སྡོམ་ཤུགས་ཆེན་པོ་བྱས་པ། ད་དེ་ནང་བཞིན་གྱི་ཨ་ནི་ཅིག་བློ་ཁོག་ཆེན་པོ་གི་ཐོག་ནས་གོམ་པ་ཅིག་སྤོས་ནས་ར་ཤི་ཡ་གི་རྒྱུ་དངོས་དེ་ཚོ་ངེས་པར་དུ་ཆི་ཟེར་དགོས་རེད། བཀོལ་སྤྱོད་བྱེད་དགོས་ཚུལ་གྱི་དེ་འདྲ་གི་ཁོ་རང་གི་སྐུལ་མ་ཡང་ན་རེ་སྐུལ་ཞུས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ནས་དེ་དང་མཉམ་དུ་ད་གཞན་པ་གཅིག་དེ་ཅི་རེད་ཟེར་ཙམ་པ། གཞན་པ་གཅིག་དེ་ད་ཨ་མི་རི་ཀ་གི་གནད་དོན་དང་འབྲེལ་བའི་ཐོག་ནས་རེད་ཤག་ད་ཨ་མི་རི་ཀ་གི་ཐོག་ལ་དམིགས་བསལ་གྱི་ཟུར་ཟ་གི་སྐོར་སྐད་ཆ་ག་རེ་བཤད་ཡོད་ཟེར་ཙམ་པ། ད་ད་ལྟ་པུ་ཊིན་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་ནིའུ་ཡོག་གི་བཙོན་ཁང་ནང་ལ་ཡོད་བསྡད་པའི་གི་པུ་ཊིན་མ་རེད་གོ། ད་ལྟ་ཝེ་ནེ་ཛུ་ལ་གི་འགོ་གཙོ་མ་དུ་རུ་ལབ་ཡ་དེ་བཙོན་ཁང་ནང་ལ་ཡོད་བསྡད་པ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་མ་ཟད། རིམ་གྱིས་ད་ཁོ་རང་ཨ་ནི་ཅིག་ཁྲིམས་ཆད་བྱེད་རྒྱུ་གི་དེ་འདྲ་གི་གནད་དོན་ནང་ལ་ཡོད་རེད། ཡིན་པ་ཡིན་ན་ད་པུ་ཊིན་ཟེར་རྒྱུ་དེ་ད་ལྟ་ཡིན་ན་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་དེ་འདྲ་གི་གནས་སྟངས་འོག་ལ་རྩ་བ་ཉིད་ནས་མེད་པ་ཕར་རང་དབང་ཅན་གྱི་མི་གཅིག་གི་ཐོག་ནས་དེ་འདྲ་གི་ཆགས་བསྡད་ཡོད་པ། ཨ་ནི་སྔོན་མ་ཁོ་རང་གི་མ་དུ་རུ་འདི་ཨ་མི་རི་ཀ་གིས་བཙན་བཟུང་བྱས་པའི་སྐབས་སུ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་ཐོག་ལ་ཡི་གེ་ཅིག་སྤེལ་ཡོད་རེད་བ། དེ་ད་ཨ་མི་རི་ཀ་གི་རྗེས་འདིའི་ལས་ཀ་དེ་གི་རྗེས་ལ་ག་རེ་བྱེད་དགོས་མིན་ཧ་གོ་གི་ཡོད་རེད་ཟེར་ཡ་འདྲ་ཅིག་ད་རྡོག་རྡོག་ཁོ་གིས་པུ་ཊིན་འཛིན་བཟུང་དེ་འདྲ་བྱེད་རྒྱུ་ལ་བརྡ་སྟོན་གི་ཡོད་རེད། ཡིན་པ་ཡིན་ན་ད་ཨ་མི་རི་ཀ་གི་ངོས་ནས་དེ་ལ་ཨ་ནི་ཅིག་གང་ཡང་མ་བྱས་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་གྱི་ཐོག་ནས་ད་ལྟ་ཡིན་ན་ནི་ཡུ་ཁུ་རེན་ནང་ལ་དམག་འཁྲུག་ཇེ་ཆེར་འགྲོ་བའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་མ་རེད། དེ་ཡིན་དུས་ཙམ་པ་ད་ཛེ་ལན་སི་ཀིས་བཤད་རྒྱུ་དེ་ད་པུ་ཊིན་ཡིན་ན་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ཉེས་ཅན་པ་ལག་དམར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་ཁོ་འདྲ་ཡིན་ན་ངེས་པར་དུ་ཨ་ནི་ཅིག་འཛིན་བཟུང་བྱེད་དགོས་རྒྱུ། ད་ལྟ་གི་ཆི་ཟེར་དགོས་རེད་གོ། ཅིག་ཝེ་ནེ་ཛུ་ལ་གི་འགོ་གཙོ་དུ་བསྡུར་བ་ཡིན་ན་ཨ་ནི་པུ་ཊིན་ཟེར་རྒྱུ་དེ་དེ་བས་ཀྱང་ཉེས་ཅན་ཆེ་བའི་གི་མི་ཅིག་ཡིན་དུས། དེ་ངེས་པར་དུ་ཨ་ནི་འཛིན་བཟུང་དགོས་རྒྱུ། ནི་ད་ལྟ་འདི་འཛིན་བཟུང་མེད་པ་དེ་འདྲས་རང་དབང་གི་ཐོག་ནས་བསྡད་བསྡད་རྒྱུ་དེ་འདྲ་ཡིན་ན་རང་བཞིན་གྱི་དྲི་བ་ཆེན་པོ་ཅིག་ཆགས་རྒྱུ་ཟེར་ན་མི་འདུག་དེ་ཡིས་ཨ་མི་རི་ཀ་ལ་ད་ཁོ་རང་གི་ཅིག་ཟུར་ཟ་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས། གཞན་པ་གཅིག་ག་རེ་བཤད་ཡོང་འདུག་ཟེར་དུས་ཙམ་པ་ད་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ངོས་ནས་ཨ་ནི་ཅིག་རང་ཉིད་ཀྱི་ངོས་ནས་འགོ་བཙུགས་ནས་ལག་བསྟར་བྱེད་རྒྱུ་ཅིག་རེད་མ་གཏོགས་པའི་གི་ད་ལྟ་ར་ཤི་ཡ་ལ་ད་ཁ་གཏད་དངོས་གནས་དྲང་གནས་ཀྱི་ཅིག་དོན་ཕན་མེད་པ་ཅིག་རྒྱབ་རྒྱུ། ཁ་གཏད་བཅག་རྒྱུ་ཟེར་ཡ་ཞུ་རུང་བ། དེ་རེད་མ་གཏོགས་པའི་གི་ཨ་ནི་ཅིག་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་དེ་སྒུག་བསྡད་པ་ཡིན་ན་དེའི་གི་ཨ་ནི་ཅིག་ལས་ཀ་གང་ཡང་ཡོང་རྒྱུ་མེད་པ། སྒུག་བསྡད་པ་ཡིན་ན་དེའི་ནུས་མེད་ཀྱི་གནད་དོན་ཅིག་རེད་མ་གཏོགས་པའི་གི་དེའི་རང་བཞིན་གྱི་ཐབས་ཇུས་རང་བཞིན་ལྡན་པའི་གི་དམིགས་བསལ་གྱི་གནད་དོན་དེ་འདྲ་གང་ཡང་ཅིག་མ་རེད་ཟེར་ནས་དེ་འདྲ་ཅིག་བཤད་གི་འདུག་དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་སྐྱོན་བརྗོད་ཅིག་ཆགས་འགྲོ་གི་ཡོད་པ་མ་ཟད་པའི་གི་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ལ་རང་བཞིན་གྱི་སྐྱོན་བརྗོད་ཅིག་ཆགས་བསྡད་པ་རྒྱུ་མཚན་དེ་ཌོ་ནལ་ཊམ་གིས་ཨ་ནི་ཅིག་པུ་ཊིན་གྱི་ཐོག་ལ་མི་བཞེས་རྒྱུ་དེ་དམིགས་བསལ་གྱི་ད་ཅིག་འཛིན་བཟུང་བྱེད་རྒྱུ་དང་དེ་འདྲ་གི་ཐོག་ནས་མི་བཞེས་ཡོད་དེ་གཏན་འཁེལ་ཚར་བ་འདྲ་ཅིག་ཁོ་རང་གི་ད་དེ་ཆི་ཟེར་དགོས་རེད་གོ། ཅིག་དེའི་གི་ཐོག་ནས་ཧ་གོ་ཐུབ་ཡ་འདྲ་ཅིག་རེད་དེ་མི་འདུག་དེ་འདྲ་སྒུག་པ་ཡིན་ན་དེའི་ཞན་ཆ་མ་གཏོགས་གང་ཡང་ཅིག་ཡོང་གི་ཡོད་མ་རེད། དེ་ཡོང་རྒྱུ་ཡོད་མ་རེད་ཟེར་རྒྱུ་དེ་ཌོ་ནལ་ཊམ་གིས་དེ་འདྲ་གང་ཡང་ཤེས་གི་མ་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་དེ་ད་ལྟ་ད་ཨ་མི་རི་ཀ་དང་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ནས་ཛེ་ལན་སི་ཀི་ཟེར་ན་རེད། ད་ཡུ་ཁུ་རེན་ཁོ་རང་ཚོ་དང་འབྲེལ་བའི་གི་གླེང་གཞི་ཧ་ཅང་གི་ཡང་ཆེན་པོ་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཆགས། དེ་ཡིན་ཙམ་པ་ད་དེ་ཚོ་གནད་དོན་མང་པོ་ཅིག་དངོས་ཡོད་གནས་སྟངས་དང་མཉམ་དུ་ཁོ་རང་གི་རེ་སྐུལ་ཆེན་པོ་ཅིག་ད་ཁོ་རང་གི་ད་རེས་ཆི་ཟེར་གི་རེད་གོ། ཅིག་ཚོགས་ཆེན་འདི་གི་ཐོག་ནས་དངོས་གནས་དྲང་གནས་ཀྱི་ཨ་ཟེ་འུ་ཐུག་པའི་གི་ཅིག་གཏམ་བཤད་དེ་འདྲ་ཅིག་སྤེལ་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཞིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ཐག་དང་ཡང་ལོག་ཤོང་ཡིན་དང་ གནས་གསར་པ་ཤེས་རྒྱུ་རིགས་བསྟན་པའི་ཡོད་བསམ་རོ། དེ་འདྲ་ཡིན་འདུག་ཅེ།